ཨོ་ད་དེ་ནས་ད་ལྟ་ཕལ་ཆེར་སེ་ར་གྲྭ་བ་ལ་སེ་ར་གྲྭ་ཚང་ལ་རེད་འདུག་བ། ད་སེ་ར་གྲྭ་ཚང་ལ་སྲིད་སྐྱོང་ཕེབས་པའི་སྐབས་སུ་ད་དགེ་འདུན་པ་སེ་ར་གི་གྲྭ་ཚང་གི་ད་གང་ལྟར་སྐུ་ཞབས་མང་ཉུང་བརྩིས་པ་ཡིན་ན་ད་དེ་རིང་ཕ་གི་ལ་སྲིད་སྐྱོང་ཕེབས་པའི་སྐབས་སུ་གཏམ་བཤད་གནང་བའི་སྐབས་སུ་ཕ་གི་བཅར་མཁན་དེ་ཚོ་ལྟ་བ་ཡིན་ན་དགེ་འདུན་པ་ཨ་ནི་ད་གང་ལྟར་ཉུང་ཤས་རོ་ཅིག་རེད་འདུག་བ། ད་དེ་ཚོ་དངོས་གནས་ཁོ་རང་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཀྱི་ཡོད་འགྲོ་ཅིག་མཐོང་བསྡད་ཀྱི་འདུག་སོ་སོའི་མཐོང་ཚུལ་ལ་རེད་བ། འདི་ཡག་པོ་ཟེར་མཁན་མ་རེད་བ། ད་དངོས་གནས་དགེ་འདུན་པ་ལབ་དུས་དངོས་གནས་ད་ཆབ་སྲིད་ནག་པོ་འདི་ནང་ལ་འཛུལ་ཡ་ཡོད་མ་རེད་བ། དངོས་གནས་ལབ་ན། ད་ཡིན་ནའི་གི་དངོས་གནས་ཐབས་སྐྱོ་དང་ཅིག་ལ་ད་དགེ་འདུན་པ་གི་ད་ཆབ་སྲིད་ནག་པོ་ཚང་མ་དགེ་འདུན་པ་གི་རྩེད་གནང་གི་འདུག་བ། ད་དགོན་སྡེ་ཁག་གི་ད་གཙོ་བོ་ད་དངོས་གནས་སོ་སོ་གི་རྒྱབ་སྐྱོར་བྱེད་ཡོད་ནི་རེད། བྱེད་མེད་ནི་རེད། ད་གང་ལྟར་མི་མང་གི་ཡར་བདམས་བཞག་རྒྱུ་གི་སྲིད་སྐྱོང་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། ཉི་མ་སྲིད་སྐྱོང་ཟུར་པ་ལ་ག་ཚོད་གུས་བརྩི་བྱེད་ཀྱི་ཡོད་དེ་གཅིག་པ་གཅིག་རྐྱང་ཅིག་ཞབས་བཀྱག་གཅིག་པ་གཅིག་རྐྱང་རེད་བ། དངོས་གནས་བྱས་ན་ཕེབས་དགོས་ཀྱི་ཡོད་རེད། དང་བླངས་ཐོག་ནས་རེད་བ། དགའ་དགའ་སྤྲོ་སྤྲོ་སྒང་ལ། འོ་འདི་གི་རྒྱ་མི་ལ་ཕར་བརྡ་ལན་ཞིག་འགྲོ་གི་རེད་བ། འོ་འདི་མིན་པ་བྱས་དགྲ་དགའ་གཉེན་སྡུག་གི་ལས་ཀ་འདྲ་བོ་བྱས། གཉེན་སྡུག་འདི་འདྲ་བཟོས་ཨ་ནི་འདི་འདྲ་བཏང་ལས་ཀྱི་འདུག་བ། སྤྱི་ཚོགས་དྲ་རྒྱ་དེ་བ་ལ་ཞེ་པོ་ཅིག་འཇོན་ཡིན་པ་དང་། རྒྱ་མི་བཏང་ན་རྒྱ་མི་དགའ་དགོས་ཡ་གི་ལས་ཀ། དངོས་གནས་ཁོ་རང་སྙིང་རྗེ་ད་ལྟ་དངོས་གནས་ཡིད་ངར་དགོས་ཡ་རེད། ཨ་ནི་ཕ་གི་རྣམ་གྲོལ་གླིང་དགོན་པ་ལ་ནི་དངོས་གནས་ཁོ་རང་རྗེས་སུ་ཡི་རང་ཞུ་ཡ་ཡིན། ད་དང་པོ་ཤོག་ཕ་གི་ནང་ལ་ཧི་མ་ལ་ཡའི་རིགས་རྒྱུད་མང་པོ་ཡོད་རེད། འབྲུག་དང་ཧི་མ་ལ་ཡ་རེད་བ། ཡིན་ནའི་གི་ཁོ་རང་ཚོ་དངོས་གནས་བོད་པ་གཙང་མ་མེད་པ་ནས་གི་དངོས་གནས་བཀའ་དྲིན་བསམ་པ་ནང་བཞིན་གི་ཁོ་རང་ཚོ་དངོས་གནས་ཕ་གི་ལ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཕེབས་དུས་གུས་ཞབས་དང་ལྡན་པ་ཐོག་ནས་ཁོ་རང་ཚོ་ཞུ་སྟངས་ཚོ་ཡིན་ནའི་རེད། དངོས་གནས་ཁོ་རང་ཧང་སང་ཡ་གི་གཟི་བརྗིད་ལྡན་པ་དངོས་གནས་ཆེ་མཐོང་། ཕ་གི་གི་ད་དགོན་པའི་གི་རྙིང་མ་དགོན་པའི་ད་གང་ལྟར་རྣམ་གྲོལ་གླིང་གི་སུས་ཀྱི་འགན་འཁྱེར་གྱི་ཡོད་ནའི་མཁན་པོ་དང་ཚང་མ་ལོ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཁྱེད་རང་ཚོ་ལ་དངོས་གནས་བསྔགས་བརྗོད་ཡོད་ད། ད་དངོས་གནས་ཁོ་རང་ང་རང་ཚོ་གི་ཚུར་དེ་ལ་སེ་ར་ལབ་དུས་སེ་ར་ཐེག་ཆེན་ཁག་ལབ་དུས་དངོས་གནས་ཁོ་རང་ལོ་རྒྱུས་ཡོད་རྒྱུ་ཅིག་རེད་བ། ད་འདི་ནང་ལོགས་ལ་དགེ་འདུན་པ་མང་ཆེ་ད་རུང་གི་དམིགས་བསལ་གྱི་བོད་ནས་ཚུར་ཕེབས་བསྡད་རྒྱུ་ཅིག་རེད། དངོས་གནས་བྱས་ན་སེམས་ཤུགས་མང་ང་ཅིག་དང་དངོས་གནས་བྱས་ན་འདི་དགོས་ཀྱི་ཡོད་རེད་བ། ག་ལ་བར་ད། རྒྱ་མི་གི་བ་ལ་དངོས་གནས་གདུག་རྩུབ་བ་ལ་འཚར་ལོངས་བྱེད་རྒྱུ་དང་དངོས་གནས་ཕ་གི་བ་ལ་བསྡད་མ་ཐུབ་ཡ་གི་དཀའ་ངལ་དེ་གི་ཐོག་ནས་དེ་འདྲ་ཚུར་ལ་ཕེབས་ཡོང་རྒྱུ་ཅིག་རེད། སློབ་གཉེར་བྱེད་ག་ཕེབས་པ་ཡིན་ནའི་རེད། ག་རེ་ད་གོང་ས་མཆོག་མཇལ་ག་ཕེབས་ཡོད་པ་ཡིན་ནའི་རེད། ད་ག་རེ་ཕེབས་ཡོད་ནའི་དེ་ནས་ཡར་ལ་ཕ་གི་བ་ལ་བསྡད་མ་ཐུབ་ཡ་གི་དཀའ་ངལ་གི་ཚུར་ཕེབས་རྒྱུ་ཅིག་དངོས་གནས་བྱས་ན་དེ་འདྲའི་དབྱེ་འབྱེད་བྱས་དང་དངོས་གནས་ཁོ་རང་དགྲ་དགའ་གཉེན་སྡུག་ལས་ཀ་བྱས་དེ་དངོས་གནས་བྱས་ན། དམིགས་བསལ་གྱི་དགེ་འདུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་ས་ག་ཟླ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ད་དེ་ཚོ་ངོ་རྒོལ་ཡ་དང་དངོས་གནས་ཕྱི་མ་ལུས་ཡ་ཅིག་རེད་བ། ད་ཡིན་ནའི་གི་ཐབས་སྐྱོ་བ་ཅིག་ལ་དེ་འདྲའི་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ལུས་ལ་སངས་རྒྱས་ན་བཟའ་གྱོན་ནས་ད་དངོས་གནས་ཁོ་རང་འདྲ་མ་འདྲ་གནང་གི་འདུག་བ། དངོས་གནས་ཁོ་རང་ནས་སྙིང་རྗེ་ལབ་དགོས་རེད། ད་དེ་ཚོ་བྱེད་སྟངས་དེ་ཚོ་དངོས་གནས་ཁོ་རང་སྐྱུག་བྲོ་ཡ་ལབ་དགོས་རེད། ཨ་ཁ་ཁ་བསམ་ཡ་དེ་འདྲའི་གི་ཚོར་བ་འདྲ་བོ་ཅིག་སོ་སོར་སླེབས་སོང་ར། ད་སྔོན་མ་ཟམ་གདོང་རིན་པོ་ཆེ་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་གི་གསུང་ཚུལ་ཅིག་ཡོད་རེད་ད། ད་དེ་ཡུན་རིང་པོ་སྔོན་རེད། དགོན་སྡེ་ཁག་དེ་ཚོ་དངོས་གནས་གྲྭ་ཚང་ཁག་དེ་ཚོ་གཟབ་གཟབ་མ་བྱས་པ་ན་མ་འོངས་པ་ཝོཊ་བེང་ཆགས་མ་སྲིད་པ་མ་རེད་ད། ཆགས་ཀྱི་རེད་ད། གཟབ་གཟབ་མ་བྱས་པ་ན་ད་དེ་ཝོཊ་བེང་འདྲ་བོ་ཅིག་ཆགས་འདུག་བ། ད་ད་རིང་གི་དགེ་འདུན་པ་ཕེབས་དེ་ཉིད་དེ་ད་ནང་ལོགས་ལ་ད་ལས་ཐོག་སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་ཡིན་གྱི་རེད་རེད་བ། ད་འདི་ནང་ལོགས་ལ་ལས་ཐོག་སྲིད་སྐྱོང་རྒྱབ་སྐྱོར་མ་བྱེད་མཁན་ད་ཡོད་ན་ཡང་ཉུང་ཤས་ཅིག་ཡོད་ཀྱི་རེད་རེད་བ། ད་གཞན་པ་ཚང་མ་སྲིད་སྐྱོང་ཟུར་པ་དང་ད་ལྟ་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་མཁན་ད་མང་ཆེ་སླེབས་མི་འདུག་བ། སོ་སོའི་གི་མི་དེ་འདོད་པ་མེད་པ་ཡིན་ན་ཨ་ནི་ད་གང་ལྟར། མ་འདོད་པའི་རྣམ་འགྱུར་དང་ད་འདི་ལ་འདོད་པ་མེད་པའི་རྣམ་འགྱུར་རེ་སྟོན་ཡ་དེ་ཚོ་ཡག་པོ་མ་རེད་བ། འདི་དམངས་གཙོ་མགོ་མ་ཚོས་པ་དང་དངོས་གནས་ཁོ་རང་རྗེས་ལུས་ཀྱི་རྣམ་པ་ཅིག་རེད་བསམ་གྱི་འདུག་དངོས་གནས་ལ་ཡིན་རེད་བ། ད་འདི་འདྲས་བྱེད་བསྡད་ན་ད་དངོས་གནས་ཁོ་རང་གལ་སྲིད་སྲིད་སྐྱོང་སྐོར་སྐྱོད་ཕེབས་ཚར་ནས་ཡར་གོང་ས་མཆོག་ལ་བཅར་ཚར་བ་བཅར་ཡ་གི་གོ་སྐབས་བྱུང་བ་ཡིན་ན་ཨ་ནི་སྐོར་སྐྱོད་ག་འདྲས་བྱུང་སོང་ཞུས་པ་ཡིན་ན། ཨ་ནི་ད་རིང་སེ་ར་གི་གྲྭ་ཚང་ནང་ལོགས་ལ་ ཨ་ནི་དགོན་སྡེ་ག་ལ་བ་དགེ་འདུན་པ་ཉུང་ཉུང་ཞིག་མ་གཞི་ཕེབས་མ་སོང་ལབ་པ་ཡིན་ན། གོང་ས་མཆོག་ཐུགས་ལ་ག་འདྲས་དགོངས་ཀྱི་རེད། ད་ངས་འདི་དཔེ་མཚོན་འདྲ་བོ་ཅིག་ད། དངོས་གནས། ད་དེ་ཚོ་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་འདིར་བ་ད་དངོས་གནས་ག་ལ་བ་རེད་ད། བསམ་བློ་རྒྱ་ཆུང་ཆུང་རེད་བ། སོ་སོ་རྐུབ་བཙུགས་ས་བ་ར་གང་ཡོད་མ་རེད་ས་ཆ་རེད་བ། ད་རུང་གི་ད་དེ་འདྲའི་ཆབ་སྲིད་ནག་པོ་དེ་འདྲ་རྩེད་བསྡད་ཀྱི་ཡོད་རེད། སོ་སོའི་གི་དགའ་ས་དང་སོ་སོའི་འདོད་པ་ཡོད་རྒྱུ་མི་དེ་མ་སླེབས་པ་ན་ངོས་ལེན་མེད་དུ་འདྲ་བྱེད་ཀྱི་ཡོད་རེད་ད་རྣམ་པ། རེད་བ། འོ་དེ་འདྲ་བྱས་དུ་ཁྱོན་ནས་རང་དངོས་གནས་ཡག་པོ་མ་རེད་ཤག་ཞུ་ཡ་ཡིན། དངོས་གནས་ལ་ཡིན་རེད་བ། འོ་ད་དེ་ཚོ་གང་ལྟར་མ་འོངས་པ་ལོ་རྒྱུས་ནང་ལ་ལྷག་གི་རེད། འོ་དེ་ཚོ་ཡག་ག་ཟེར་གལ་མ་རེད་བ་དེ་ཚོ། དཔེ་ཡག་ག་ཟེར་གལ་མ་རེད། རྗེས་སུ་ཡི་རང་ཞུ་ཡ་ཟེར་གལ་མ་རེད་རེད་བ། སོ་སོ་འགོ་ཁྲིད་ལ་རྒྱ་མི་གིས་བརྩི་གི་ཡོད་མ་རེད་ནང་བཞིན་སོ་སོ་འགོ་ཁྲིད་ལ་སོ་སོ་མ་བརྩི་ཡ་དེ་རྒྱ་མིའི་ལས་ཀ་འདྲ་བོ་ཅིག་བྱེད་སྟངས་འདྲ་བོ་ཅིག་རྒྱ་མིའི་དགོས་ཡ་ལས་ཀ་འདྲ་བོ་ཅིག་འོ་དེ་འདྲ་འདྲ་ཞིག་མཐོང་བསྡད་ཀྱི་ཡོད། ད་ནི་ཡིད་ངར་དགོས་ཡ་ཅིག་རེད་ཤག་བྱེད་ཡ་དེ་ཆོས་བྱེད། ཨ་ནི་ལས་ཡ་དེ་དངོས་གནས་རྒྱལ་བའི་བཀའ་དང་འགལ་ཡ་དང་དངོས་གནས་སྡིག་པ་བསགས་ཡ་གི་ད་ས་ག་ཟླ་བ་ལ་དེ་འདྲའི་གི་ལས་ཀ་འདྲ་བོ་ཅིག་བྱེད་བསྡད་ན་དངོས་གནས་ད་འདི་ལ་སྐུ་ཞབས་བྱེད་པ་ལ་མ་བྱེད་ཡག་གི་རེད་ཡག་གི་རེད་བསམ་གྱི་འདུག་མི་སྐྱ་བྱེད་བསྡད་ན་ང་རང་ཚོ་མི་འབོར་འཕེལ་རྒྱས་འགྲོ་ཡ་ལས་ཀྱི་འདི་གི་དུས་རྒྱུན་གསོ་གི་རེད་བ། གོང་ས་མཆོག་གིས་སྔོན་མ་གསུངས་ཡོད་རེད། ད་ང་ཚོ་དགོན་སྡེ་ཁག་ལ་སྐུ་ཞབས་དགོས་ལ་མ་དགོས་ལ་མང་ཐག་ཆོད་བྱེད་པ་ལས། དེ་སྤུས་ཚད་དེ་གལ་ཆེ་གི་རེད། སྤུས་ཚད་དེ་ཡག་པོ་བྱེད། དེ་དངོས་ཡོད་གནས་ཚུལ་རེད་བ་དང་པོ་བྱས་ན། འོ་དེ་འདྲ་ཅིག་ཡིན། ད་ག་འདྲ་སྒང་ལ་སི་ནོ་མེན་གྱིས་ཅིག་གསུངས་ཤག་ད་མ་འོངས་པ་སྤུ་གུ་ག་ལ་བ་རེད། སྐུ་ཞབས་བཟོས་པ་ཡིན་ནའི་གི་ད་གང་ལྟར་སེ་ར་སྐུ་ཞབས་བཟོ་གི་མེད་ལབ་པ་ནང་བཞིན་ད་འདི་ད་ག་རང་ད། འོ་རྣམ་པ་འདི་འདྲ་སྟོན་པ་ན་ང་ཚོ་སེམས་པ་ནང་བག་ཆགས་འདྲ་བོ་ཞིག་བཞག་གི་འདུག་རང་བཞིན་མེད་པ། ང་རང་ཡིན་ནའི་མ་འོངས་པ་དངོས་གནས་སྤུ་གུ་སྐྱེས་པ་ཡིན་ན་སྐུ་ཞབས་ལ་བཏང་དགོས་བསམ་ན། སེ་ར་སྐུ་ཞབས་བཏང་ཡ་མིན་ད། འདི་ལས་ཕར་འདི་རྣམ་གྲོལ་གླིང་སྐུ་ཞབས་བཏང་བཞག་ན་ད་ཡག་གི་ཡག་ས་རེད། དྲང་པོ་ཤོད་ང་ལ་ནི་ཆོས་ལུགས་ཀྱི་འདི་མེད། དྲང་པོ་ཤོད་ཆོས་ལུགས་རིས་མེད་ཡིན་རེད་བ། ད་ལྟ་ཡ་རེད། དགའ་ལྡན་དང་འབྲས་སྤུངས་ལ་ད་སང་ཉིན་གནངས་ཉིན་ཡང་མོན་གྷོ་ལ་སྐོར་སྐྱོད་ཕེབས་ཀྱི་རེད་བ། འོ་འདི་སྐབས་སུ་ལྟ་ཡ་རེད། ཨ་ནི་ཡང་སྲིད་སྐྱོང་ཕེབས་དུས་སྣེ་ལེན་ག་འདྲ་ཞུ་གི་འདུག་རེད་བ། གཏམ་བཤད་སྐབས་སུ་མི་དགེ་འདུན་པ་ག་ཚོད་ཕེབས་ཀྱི་འདུག་རེད་བ། མ་འོངས་པ་ཡང་མ་གི་དགའ་ལྡན་དང་འབྲས་སྤུངས་ལ་བཏང་དགོས་བསམ་ནས་གི་ཡང་འདི་ད་ག་རང་གི་དབྱེ་བ་ཕྱེ་འདུག་རེད་བ། སྲིད་སྐྱོང་ཕེབས་པ་སྐབས་སུ་སྔོན་མ་སྲིད་སྐྱོང་ཟུར་པ་ཕེབས་པ་སྐབས་སུ་ག་འདྲ་ཕེབས་ཀྱི་ཡོད་རེད་བ། ད་ལྟ་སྲིད་སྐྱོང་ཕེབས་དུས་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཚང་མ་བསྡོམས་བརྒྱབ་ན་ནི་ད་དགེ་འདུན་པ་བློ་ཟུར་དུ་མེད་པར་དགེ་འདུན་པ་ག་བ་ལ་མང་ང་འདུག་རེད་བ། ཆོས་བྱེད་མཁན་དངོས་གནས་སེམས་པ་བོད་སྤྱི་པ་དང་བོད་མི་རིགས་ལ་དངོས་གནས་བསམ་བློ་བཏང་བསྡད་མཁན། འོ་ཨ་ནི་དེ་ང་རང་ཚོ་གི་སོ་སོའི་སྤུ་གུ་དེ་ཚོ་དངོས་གནས་དགོན་སྡེ་ཁག་ལ་མ་འོངས་པ་བཏང་དགོས་ཡིན་ན། ད་ང་ཚོ་ཁ་གསལ་པོ་ད་ག་རང་ནས་ཕྱི་གསལ་ནང་གསལ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ང་རང་འདི་འདྲ་འདྲ་མཐོང་། ད་འབྲས་སྤུངས་དང་དགའ་ལྡན་བཏང་དགོས་ན་ང་ཚོ་ད་སང་ཉིན་གནངས་ཉིན་ད་མ་འོངས་པ་ལ་ད་ང་ཚོ་འདི་ཟླ་བ་ནང་ལ་རྣམ་པ་ཚོ་གཟིགས་ཀྱི་རེད་བ། ད་ད་ལྟ་བེ་ལུ་ཀོ་པི་ཐོག་ལ་མ་འོངས་པ་དངོས་གནས་ཁོ་རང་སོ་སོ་གི་སྤུ་གུ་སྐུ་ཞབས་ལ་ཡར་བཏང་དགོས་ན་ང་ནི་དྲང་པོ་ཤོད་སེ་ར་ལ་བཏང་ཐུབ་ས་མ་རེད། འོ་དེ་འདྲའི་གི་ན་ཚ་དེ་འདྲ་དེ་འདྲའི་གི་ད་དེ་འདྲའི་གི་ཁོར་ཡུག་དེ་འདྲ་ཅིག་གི་ལ་སོ་སོ་སྤུ་གུ་བཏང་ཐུབ་ས་མ་རེད། འདི་ལ་རྣམ་གྲོལ་གླིང་བཏང་བ་ན་དངོས་གནས་ཁོ་རང་ཚང་མ་ལ་གཅིག་སྙོམས་རེད་དོ། འོ་དེ་བཟང་སྤྱོད་དང་ག་རེ་ཐོག་ནས་གི་དངོས་གནས་ཁོ་རང་། འོ་དེ་འདྲ་རེད། སེམས་པ་ནང་ལ་ཐོབ་རྒྱག་དགོས་པ་ཅིག་དྲན་སོང་། སི་ནོ་མེན་གྱི་སྒང་ལ་བསམ་ཚུལ་བཤད་པ་ནི་སོ་སོ་ཡི་ད་ག་རང་སེམས་པ་ནང་དེ་འདྲ་འདྲ་ཅིག་ཤར་སོང་། ད་སྙིང་རྗེ་ད། སོ་སོ་འདི་ཚོ་མ་ཕེབས་མཁན་འདི་ཚོ་དགེ་འདུན་པ་འདི་ཚོ་ཞེ་པོ་ཅིག་བྱེད་ཡིན་ཞེ་པོ་ཅིག་བརྗོད་ཡིན་བསམ་གྱི་ཡོད་ཀྱི་རེད། ད་ཡིན་ཅེ་ཁ་ཡོད་མ་ད་རོ། མ་འོངས་པ་ཕ་ཁ་ཕྱི་བསྟན་ཞིག་ལོན་བཏང་བ་ཡིན་ན་དངོས་གནས་སོ་སོ་བྱེད་རྒྱུ་འདི་ཚོ་འགྱོད་པ་སྐྱེ་ཆེ། དངོས་གནས་ང་ཚོའི་གི་བླ་མའི་གི་ཐུགས་ལ་ཡི་གེ་ལ་འདི་འདྲའི་འགྲོ་མཁྱེན་པ་ཡིན་ན་དངོས་གནས་ཁོ་རང་འདི་འདྲའི་ཡིད་སྐྱོ་དགོས་ཡ་རེད་བ། ད་དངོས་གནས་གོང་ས་མཆོག་གི་དམངས་གཙོའི་གསོལ་རས་གནང་ནས་མི་མང་གིས་བདམས་བཞག་པའི་སྲིད་སྐྱོང་། གོང་ས་མཆོག་གིས་གསུང་གི་འདུག་ང་སུ་གང་རྒྱབ་སྐྱོར་མེད་ད། མི་མང་གིས་ཡར་བདམས་བཞག་རྒྱུ་འོས་བསྡུ་གི་ལམ་ནས་སུ་ཕེབས་པ་ནས་འདི་ལ་ང་རྒྱབ་སྐྱོར་ཡོད། ད་མི་མང་གོང་ས་མཆོག་གིས་ད་གང་ལྟར་བཀའ་དང་འགལ་བསྡད་པ་ལས་ཀ་འགྲོ་གནང་བསྡད་ཡོད་ར། དངོས་གནས་འདི་ཚོ། ཡ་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 ད་དེ་མ་འདྲ་མ་འདྲ་བཤད་བསྡད་ན་ཡང་ཆོ་མི་འདུག་ད་དེ་ས་ག་ཟླ་བ་སྡིག་པ་བསགས་ཡ་ཅིག་རེད་ཤག་འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ད་དེ་སོ་སོ་སོ་བསམ་བློ་བཏང་ཡ་རེད་རོ། ལགས་སོ། ཨ་ནི་ད་ག་འདི་ཙམ་ཡིན། ཐུགས་རྗེ་ཆེ།